ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་27་ཉིན་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་གསུམ་པ་དེ་ཅིག་གསན་ན་བསམ། དེ་བཞིན་ད་ལྟའི་ཆར་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་བའི་རྗེས་ནས་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ས་མཚམས་སུ་ནང་ལ་ཨ་ནི་ཁོང་གཉིས་ཕན་ཚུན་བར་ལ་དེར་ད་ཅིག་ད་མེ་མདའ་གཞུ་རེས་བྱེད་ཀྱི་ཡོད་དེ་རེད། གང་ལྟར་པས་ད་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་བྱུང་སོང་། ད་དེ་ད་དཀའ་ངལ་དེ་ད་དེ་རིང་དེ་ད་ཚེས་27་ཙམ་ལ་གང་ལྟར་པས་ད་ཅིག་མུ་མཐུད་ཡོང་གི་ཡོད་དེ་རེད། གང་ལྟར་པས་གནས་ཚུལ་ཅིག་དེ་ཨ་ནི་ད་དེ་ད་ཡོང་སྟངས་དེ་ད་ཁ་སང་ཚེས་24་གི་ཉིན་སོགས་ལ་ད་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་དང་པོ་གང་ལྟར་པས་ད་ཅིག་མེ་མདའ་དེ་གཞུ་ཡ་འདྲ་བོ་ཅིག་འགོ་བཙུགས། ད་དེ་འགོ་བཙུགས་པ་ནང་དེ་ད་ཕལ་ཆེར་དེ་རིང་དེ་ད་ཚེས་27་སོང་ད་གང་ལྟར་དང་པོ་པ་ཀི་སི་ཐན་གྱི་དམག་མི་ངོས་ནས་གང་ལྟར་པས་ད་ཅིག་མེ་མདའ་གཞུ་གི་ཡོད་པ་ཡང་མ་གང་ལྟར་པས་ད་ཅིག་གཉིས་སུ་རུ་བཙལ་གི་ཡོད་དེ་རེད། གང་ལྟར་པས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་པ་ཀི་སི་ཐན་གྱི་དམག་མི་ངོས་ནས་དེ་རེད། གང་ལྟར་པས་ད་ཅིག་མེ་མདའ་གཞུ་ཡ་ཟེར་ཡང་དེ་རེད། གང་ལྟར་པས་ད་ཅིག་གཉིས་བཙལ་རུ་ད་དེ་ད་གཉིས་བཙལ་ག་སོགས་ལ་ཨ་ནི་རྒྱ་གར་གྱི་དམག་མི་ངོས་ནས་གང་ལྟར་ད་ཅིག་དེ་ལ་གཞིགས་པའི་གང་ལྟར་པས་ད་ཅིག་ཡ་ལན་ཅིག་སློག་གི་ཡོད་པ་ཡང་མ་གང་ལྟར་པས་ད་ཅིག་མེ་མདའ་གཞུ་གི་ཡོད་དེ་རེད། གང་ལྟར་པས་གནས་ཚུལ་སོགས་ལ་ཡང་མ་དེ་རེད། གང་ལྟར་པས་ད་ཅིག་གསལ་བསྒྲགས་ཅིག་ད་རྒྱ་གར་དམག་མི་ལས་ཁུངས་ངོས་ནས་ཅིག་བྱས་བསྡད་ཡོད། དེ་བཞིན་ད་དེ་ཡོད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་བའི་རྗེས་ལ་ཨ་ནི་ད་དེ་ད་དཀའ་ངལ་དེ་གང་ལྟར་ད་ཅིག་ཕར་བཟོ་མཁན་གྱི་རྒྱབ་ལོགས་ལ་ད་ཇུས་བཏིང་མཁན་བཟོ་མཁན་གང་ལྟར་ད་རྒྱབ་ལོགས་ལ་གང་ལྟར་པས་ད་ཅིག་ངན་ཇུས་བཏིང་མཁན་གཙོ་བོ་འདྲ་བོ་དེ་ཨ་ནི་པ་ཀི་སི་ཐན་ཡིན་པའི་དེ་རེད། གང་ལྟར་ད་ཅིག་གང་ལྟར་ངོས་འཛིན་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་གང་ལྟར་དང་པོ་དེ་ལ་ད་ཅིག་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་རྦད་དེ་ཁས་ལེན་ཞུ་ལོག་ཡ་ཟེར་ཡང་མ་གང་ལྟར་ཕར་ད་ཅིག་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་འཕྲད་སོང་། ད་དེ་ཕྱི་འབྲེལ་དང་འབྲེལ་བའི་དཀའ་ངལ་དེ་ཙམ་མ་ཡིན་པ་ནི་དེ་ལས་ཏིག་ད་ཞེད་སྣང་ཚ་དེ་ཨ་ནི་དྲག་པོའི་ཐོག་ནས་ཨ་ནི་པ་ཀི་སི་ཐན་ལ་ཕར་གང་ལྟར་ད་ཅིག་ཡ་ལན་སོགས་ལ་ཤུགས་ཆེ་བོ་ཞེ་པོ་ཅིག་སྤྲད་ཡག་ཆེད་དུ་ད་ཁ་སང་ཚེས་24་ལྔ་སོགས་ནས་འགོ་བཙུགས་རྗེས་ད་གང་ལྟར་དྲག་པོའི་ཐོག་ནས་རྒྱ་གར་གྱི་གང་ལྟར་པས་ད་ཅིག་གང་ལྟར་དཔེར་ན་ཁ་སང་ཅིག་དམག་སྦྱོང་ཞེ་པོ་བྱས་ཨ་ནི་དམག་སྦྱོང་བྱས་ཙམ་མ་ཡིན་པ་ད་གང་ལྟར་རྒྱ་གར་གྱི་གང་ལྟར་ད་ཅིག་དམག་གི་སྟོབས་ཤུགས་ཟེར་གང་ལྟར་དམག་གི་ནུས་པ་དེ་གང་ལྟར་པས་ཞེ་པོ་ཅིག་བསྟན་སོང་། ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ངོམ་སྐྱོ་འདྲ་བོ་ཆགས་འགྲོ། ད་དེ་ངོམ་སྐྱོ་དེ་གང་ལྟར་ངོམ་པ་ནང་དེ་ད་དེ་ད་ཁ་སང་ཚེས་26་དང་ད་དེ་རིང་དེ་ད་ཚེས་27་སོགས་ནང་ལ་ཨ་ནི་པ་ཀི་སི་ཐན་གྱི་ནས་གང་ལྟར་པས་ད་ཅིག་དེ་དང་འདྲ་བའི་གང་ལྟར་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་བ་ཡང་མ་གང་ལྟར་པས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དཔེར་ན་ཁ་སང་དེ་ད་རྒྱ་གར་གྱི་ངོས་ནས་ད་ག་ལོ་ད་ཅིག་དམག་གི་ཐོག་ནས་ད་ཅིག་ཕར་པ་ཀི་སི་ཐན་ལ་ཡ་ལན་སྤྲད་སོགས་དང་དེ་འདྲ་གང་ལྟར་པས་ད་ཅིག་གང་ལྟར་ད་ཅིག་ཁས་ལེན་ཕྱིར་སློག་ཡ་ཆེད་དུ་དཔེར་ན་དམག་སྦྱོང་དང་པོ་དེ་ག་རེ་བྱས་ད་དེ་ད་ཁ་སང་ཚེས་25་གི་ཉིན་སོགས་ལ་ད་རྒྱ་གར་གྱི་མཁའ་དམག་གི་ངོས་ནས་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་བྱས་སོང་། དཔེར་ན་དམག་སྦྱོང་ཙམ་མ་ཡིན་པ་ད་དེའི་སྐབས་སུ་རྦད་དེ་རྒྱ་གར་གྱི་དེར་ད་ཅིག་དམག་གི་གནམ་གྲུ་ཡར་ཐོན་ཆེད་དུ་དེ་ཅིག་བསྟན་སོང་། དེ་ཙམ་མ་ཡིན་པ་དེ་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་ཞིག་བསྟན་སོང་རེད་བ། འོ་ད་དེ་བལྟས་པ་ནང་དེ་ད་ཁ་སང་ཚེས་26་དང་ད་དེ་རིང་དེ་ད་ཚེས་27་སོགས་ནང་ལ་ད་པ་ཀི་སི་ཐན་གྱི་ད་མཁའ་དམག་གི་ངོས་ནས་ད་དེ་དང་འདྲ་བའི་གང་ལྟར་པས་ད་ཅིག་དམག་སྦྱོང་བྱེད་ཡོད་བ་ཡང་མ་དེ་དང་འདྲ་བའི་དེ་རེད། གང་ལྟར་པས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ཕལ་ཆེར་དེ་འདྲ་ཁ་སང་ཚེས་26་སོགས་ནས་འགོ་བཙུགས་རྗེས་ད་པ་ཀི་སི་ཐན་ག་ལོ་ད་ཅིག་མཁའ་དམག་དང་འབྲེལ་བ་ཡོད་དེ་རེད། ད་ཅིག་དམག་གི་གནམ་གྲུ་མང་པོ་ཞེ་པོ་ཅིག་ཨ་ནི་པ་ཀི་སི་ཐན་ལྷོ་ཕྱོགས་ལ་དབོར་གྱི་ཡོད་དེ་རེད། གནས་ཚུལ་ཐོན་གྱི་འདུག་བ། ད་རུང་ཨ་ནི་དབོར་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ད་གང་ལྟར་ད་ཅིག་མཁའ་དམག་གི་གནམ་གྲུ་སོང་ནས་ཨ་ནི་ཉི་མ་གསུམ་གྱི་རིང་ལ་དམག་སྦྱོང་ཅིག་བྱས་ཡིན་པ་དེ་རེད། ད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་སང་དེ་ད་པ་ཀི་སི་ཐན་ལྷོ་ཕྱོགས་ལ་དབོར་ཡ་དཔེར་ན་ད་མཁའ་དམག་གི་གནམ་གྲུ་སོང་ནང་ལ་ཨ་ནི་གནམ་གྲུ་ཏིག་ཙམ་ད་ཅིག་ཞེད་སྣང་ཚ་བོ་ས་ཏིག་ཙམ་ད་གནམ་གྲུ་གལ་ཆེ་རུ་ག་རེ་སྤྲད་ཟེར་ན་ད་དེ་དང་པོ་དེ་ལ་ད་ཨ་རི་གི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་བཙོང་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་གི་གནམ་གྲུ་F-16། ད་ཅིག་སྡེ་ཚན་52་རེད་བ། འོ་ད་དེ་ད་དམག་གི་གནམ་གྲུ་དེ་ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་གི་ངོས་ནས་ཕར་ད་ཅིག་པ་ཀི་སི་ཐན་ལ་བཙོང་རྒྱུ་དེ་རེད། ད་རྒྱ་ནག་གི་དམག་གི་གནམ་གྲུ་J-15C ལབ་མཁན་དེ་བྱས། ཨ་ནི་JF-17ལ་JF-17སྡེ་ཚན་གསུམ་པ་རེད་བ། འོ་ད་དེ་གི་གནམ་གྲུ་ཚང་མ་ད་ད་ལི་ད་གང་ལྟར་ད་ཅིག་མཁའ་དམག་གི་གང་ལྟར་ད་ཅིག་སྦྱོང་བརྡར་དང་ཚུད་ཡོད་སོང་། ཡང་གང་ལྟར་ཅིག་ཁ་སང་པ་ཀི་སི་ཐན་ལྷོ་ན་དབོར་རེད་བ། འོ་ད་དེའི་ནང་ལ་དེ་གི་གནམ་གྲུ་ཚོ་ཚུད་ཡོད་ལ། ཨ་ནི་དེ་གི་གནམ་གྲུ་ཚོ་ཙམ་མ་ཡིན་པ་ཨ་ནི་དེ་གི་གནམ་གྲུ་ཚོ་ཁུར་ཡས་ཀྱི་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་སོགས་ཡང་བམ་རེད་བ། ད་དེ་ཚོ་ག་ལ་གང་ཚ་པའི་ཞེད་སྣང་ཚ་བོ་དེ་ཡིན་པའི་དེ་རེད། གནས་ཚུལ་ཅིག་ཐོན་འདུག་ད་དཔེར་ན་ཁོ་ཚོ་དེ་དཔེར་ན་ཁུར་ཡས་ཀྱི་བམ་དེ་ལ་གོ་ཡང་དེ་རེད། གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་སོགས་ད་དཔེ་དེ་ འབེན་ད་ག་རང་ཐད་ཀར་འཁེལ་ཐུབ་མཁན་དེ་འདྲ་གང་ལྟར་ཅིག་མེ་ཤུགས་འཕུར་མདའ་དེ་ར། ཨ་ནི་དེ་ཙམ་མ་ཡིན་པ་ད་ག་ལ་གང་འཚམ་པའི་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་འདྲ་གང་ལྟར་ཅིག་མེ་ཤུགས་འཕུར་མདའ་དེ་ར་ཡིན་པའི་དེ་འདྲ་གནས་ཚུལ་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ན་ཁ་གསལ་ཏེ་ད་ལྟ་ཐག་རིང་པོ་ནས་ཨ་ནི་གྲུ་གཟིངས་གཏོར་མཁན་དེ་འདྲ་ད་ཅིག་མེ་ཤུགས་འཕུར་མདའ་དེ་ར་ཡོད་རེད་བ། དེ་འདྲ་རིགས་ཡང་གང་ལྟར་བས་ད་ཅིག་ཁོང་ཚོ་གྲ་སྒྲིག་བྱས་བ། ཨ་ནི་དེ་གི་མཉམ་དུ་ད་ཨིན་ཇི་སྐད་དུ་མ་སོང་ན་air to air ལབ་དགོས་རེད། ད་གང་ལྟར་མཁའ་དམག་ནང་ལ་ད་གང་ནམ་བར་སྣང་ནང་ལ་ཕར་ཚུར་འཛིང་ཡས་ཡང་བར་སྣང་ནང་ཕར་ཚུར་གང་ལྟར་ཅིག་བེད་སྤྱོད་བྱས་དེ་རིགས་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ཡང་དེ་རིགས་གང་ལྟར་བམ་རོ་བ་དེ་འདྲ་རིགས་ཡང་ད་བས་ད་ཅིག་ཞེ་པོ་ཅིག་གྲ་སྒྲིག་བྱས་བ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ག་ལ་ཁོང་ཚོས་ད་ཅིག་གང་ལྟར་སྦྱོང་བརྡར་བྱས་ན་གང་ལྟར་ཅིག་བེད་སྤྱོད་བྱེད་ཀྱི་ཡོད་དེ་རིགས་གང་ལྟར་བས། གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨ་ནི་པ་ཀི་སི་ཐན་གྱིས་ནས་གང་ལྟར་བས་ཞེ་པོ་ཞིག་ད་ཅིག་གྲ་སྒྲིག་བྱས་སོ་ར། ཨ་ནི་ཞེ་པོ་ཞིག་གང་ལྟར་བས་འཆར་གཞི་བཏིང་གི་ཡོད་དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ཁ་གསལ་ཏེ་ད་ལྟ་པ་ཀི་སི་ཐན་གྱིས་ནས་དེར་ད་ཅིག་མཁའ་དམག་གི་ཐོག་ནས་གྲ་སྒྲིག་བྱས་སོ་ཡང་གང་ལྟར་མཁའ་དམག་ཐོག་གང་ལྟར་ཅིག་དམག་སྦྱོང་བྱེད་རོགས་ད་དེ་གི་དམག་སྦྱོང་བྱས་ནང་ལ་ད་དཔེར་ན་ཏིག་ད་ཅིག་མཚོན་ཆ་ལ་འོ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་དམིགས་བསལ་བ་ཞིག་ག་རེ་ཚོ་ད་དེ་ད་ལྟ་དེ་གི་མེ་ཤུགས་འཕུར་མདའ་དེ་མིང་ལ་དེ་རེད་འདུག་བ། PL-15་རེད་བ། ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་ཨ་དེ་གི་མེ་ཤུགས་འཕུར་མདའ་དེ་ལ་ཕར་འཕུར་ཚད་དེ་ཕལ་ཆེར་ཀི་ལོ་མི་ཊར་200་ཡིན་ན། ཨ་ནི་དམིགས་བསལ་ད་དེ་གི་མེ་ཤུགས་འཕུར་མདའ་དེ་ཕལ་ཆེར་བདུན་ཕྲག་གཅིག་གཉིས་ཀྱི་སྔོན་ནས་ད་རྒྱ་ནག་གི་ངོས་ནས་ཚུར་ད་པ་ཀི་སི་ཐན་བཙོང་ལ་ད་ད་དུང་ཀྱང་དེ་བས་ཞེ་པོ་གསར་པ་ཡིན་ལ་རོ། དེ་འདྲ་སོང་ད་དེ་འདྲ་གི་བས་དེ་ལམ་སང་ཉོ་ཚར་རྒྱུ་གསར་པ་དང་གང་ལྟར་ད་ལྟའི་ཆ་ལ་ད་བས་དེ་གཡུག་ཆོག་ཆོག་ག་ལ་གང་ལྟར་བས་ཁོང་ཚོ་གྲ་སྒྲིག་བྱས་ཤག་ལ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་པ་ཀི་སི་ཐན་གྱིས་ནས་གང་ལྟར་བས་ད་ཅིག་ཞེ་པོ་ཅིག་གྲ་སྒྲིག་ཡང་མ་རེད་གང་ལྟར་ཕར་ཁ་ལོ་ད་ཅིག་རྒྱ་གར་ལ་གང་ལྟར་ཉེན་བརྡ་ཞིག་བཏང་སོང་རེད། རྒྱ་གར་ལ་གང་ལྟར་ཕར་ད་ཅིག་རྫིག་པོ་འདྲ་བོ་བཤད་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་འདྲ་བོ་ཅིག་བྱེད་དེ། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་པ་ཀི་སི་ཐན་གྱིས་དེ་འདྲའི་གང་ལྟར་བས་གྲ་སྒྲིག་བྱེད་ད་དེ་བྱས་པ་ནང་ལྟར་གྱི་ད་རྒྱ་གར་ངོས་ནས་ཡང་འགོ་ནས་གང་ལྟར་བས་ད་ཅིག་དམག་གི་ཐོག་གྲ་སྒྲིག་ད་བྱེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་དང་པོ་དེ་ལ་མཁའ་དམག་གི་ཐོག་ནས་བས་དེ་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཅིག་བྱས་སོང་། ད་དེ་བྱས་ཚར་རྗེས་ལ་ད་དེ་རིང་ད་ལྟ་ཚེས་20་དེང་གི་ཉིན་ལ་20་དེང་གི་ཉིན་སོགས་ལ་ད་རྒྱ་གར་གྱི་མཚོ་དམག་ངོས་ནས་གང་ལྟར་བས་ད་ཅིག་དམག་སྦྱོང་བྱས་བ། ཡང་མ་གང་ལྟར་ད་ཅིག་དམག་སྦྱོང་བྱས་ཀྱི་ཐོག་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ཉེན་བརྡ་ཚོར་ཤུགས་ཆེ་བོ་ཞེ་པོ་སྤྲད་ཀྱི་འདུག་བ། ད་དེ་དཔེར་ན་དེ་རིང་ད་ལྟ་རྒྱ་གར་མཚོ་དམག་གི་ངོས་ནས་ཨ་ནི་མཚོ་དམག་གི་དེར་ད་ཅིག་གང་ལྟར་ད་ཅིག་གཞུང་འབྲེལ་གྱི་སྤྱི་ཚོགས་དྲ་རྒྱའི་ནང་ལ་བརྙན་ཐུང་གང་ལྟར་ད་བརྙན་ཐུང་ས་གསུམ་བཞི་དེ་ད་དེ་གི་བརྙན་ཐུང་ནང་ག་རེ་བསྟན་ཟེར་ན། ད་རྒྱ་གར་མཚོ་དམག་གི་ངོས་ནས་ཨ་ནི་གྲུ་གཟིངས་གཏོར་མཁན་དེར་ད་ཅིག་མེ་ཤུགས་འཕུར་མདའ་ཡང་དེར་མཚོན་ཆ་མང་པོ་ཞེ་པོ་ཚོད་ལྟ་བྱས་སོང་། ཨ་ནི་དམིགས་སུ་ད་དེ་གི་གྲུ་གཟིངས་གཏོར་མཁན་མཚོན་ཆ་དང་བས་དེ་ཐག་རིང་པོ་ལ་ཞེ་པོ་འཕུར་ཐུབ་མཁན། ཨ་ནི་འབེན་ད་ག་རང་འཁེལ་ཐུབ་མཁན་དེ་རིགས་ད་མེ་ཤུགས་འཕུར་མདའ་རུ་བ་འོ་ད་དེ་འདྲའི་རིགས་ཞེ་པོ་གང་ལྟར་ད་ཚོད་ལྟ་བྱས་པའི་བརྙན་ཐུང་བསྟན་གྱི་འདུག་བ། ཨ་ནི་དེ་འདྲའི་བརྙན་ཐུང་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྒྱ་གར་མཚོ་དམག་གི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་རྒྱ་གར་གྱི་མཚོ་དམག་དེ་ད་དུས་ཚོད་གང་འདྲ་ཅིག་ཨ་ནི་ས་ཆ་ག་བ་ནས་བས་དེ་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ལོ། ད་བས་དེ་ད་ད་ལྟ་རང་ཤོག་ལ་ཡོང་ཆོག་ཆོག་ས་ཆ་ད་ཤོག་ལ་ཡོང་ཆོག་ཆོག་ཡིན་ན་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བྱས་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་རྒྱ་གར་གྱི་ནས་གང་ལྟར་བས་ཞེ་པོ་ཅིག་གྲ་སྒྲིག་བྱས་འདྲ་བོ་ཅིག་བྱས་ཙང་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དེ་རིང་མཚོ་དམག་གི་ད་ཅིག་སྟོབས་ཤུགས་ལ་ཅིག་ཕར་ལྟ་འོས་ན་བས་དེ་ག་ལ་གང་འཚམ་རྒྱ་གར་བས་དེ་ཤུགས་ཆེ་ལ། ད་དེ་ག་རེ་ཟེར་ན་དཔེར་ན་ད་ཁ་ཤས་ལ་བྱས་ན་རྒྱ་གར་བྱང་ཕྱོགས་ཀྱི་གང་ལྟར་མཚོ་དམག་ད་ག་རང་གི་པ་ཀི་སི་ཐན་ཏག་ཏག་བཟོས་ལ། ད་དཔེར་ན་ལྷོ་ཕྱོགས་དང་ཤར་ཕྱོགས་ཀྱི་མཚོ་དམག་དེ་གོ་ཡ་གོ་ར་ཡ་མ་ལོ། ད་དེ་འདྲའི་གང་ལྟར་བས་ཡང་ཚོད་དཔག་བྱེད་མཁན་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བསམ་ཚུལ་བཤད་མཁན་དེ་ར་གང་ལྟར་ཡོང་། ད་ཡིན་ན་དེ་ཡོང་བ་ནང་དེ་གང་ལྟར་ཅིག་ཤོར་ར་ན་དེའི་སྐབས་སུ་སུ་ཞེད་སྣང་ཚ་དུ་སུ་ག་ལ་ད་ཅིག་ནུས་པ་ཆེ་མཐུན་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཐོག་དེ་ར་སོང་། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་ཟེར་ལ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་ཞེ་པོ་ཅིག་གང་ལྟར་ད་ཅིག་གྲ་སྒྲིག་བྱས་སོང་ར། ཨ་ནི་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ལྟ་པ་ཀི་སི་ཐན་ཕྱོགས་ནས་ཚུར་རྒྱ་གར་ལ་ད་ཅིག་ཉེན་བརྡ་སྤྲད་སྟངས། རྒྱ་གར་ལ་ཚུར་གང་ལྟར་རྣམ་འགྱུར་བསྟན་སྟངས་ཚོ་བས་དེ་ག་ལ་གང་འཚམ་བས་དེ་ཨིན་ཇི་སྐད་ཐོག་སོང་ན་ཧ་རེ་ཞིག་ལབ་དགོས་ར། བས་དེ་ཚིག་ཞེད་སྣང་ཚ་དུ་རེད་འདུག་བས་དཔེ་ཞེད་སྣང་ཚ་དུ་རེད་འདུག་དཔེར་ན་ད་ཁ་སང་དང་པོ་དེ་ལ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་བི་ཛ་བུ་ཊོ་ལབ་མཁན་དེ་ངོས་ནས་བས་དེ་ཞོ་ལགས་སོ་ག་ཚོད་ཆུ་དེ་མ་བཏང་ཡིན་ན་ཁྱེད་ཚོ་ཁྲག་བཏང་བཟོ་ཡིན་ན་དེ་འདྲའི་སྐད་ཆ་བཤད་སོང་བ་རེད་བ། ད་དེ་གི་རྗེས་ལ་ད་ཕལ་ཆེར་དེ་རིང་དེ་ད་ཚེས་20་དེང་གི་ཉིན་ཚོ་ལ་ད་པ་ཀི་སི་ཐན་གྱི་དེར་ད་ཅིག་མེ་འཁོར་སྒང་ལ་འགན་འཁུར་མཁན་དེར་ད་ཅིག་བཀའ་ལན་སྐད་ཆ་ག་རེ་ཟེར་ན། ད་རྒྱ་གར་གྱི་ཆུ་མ་བཏང་སོགས་དེ་འདྲའི་གང་ལྟར་བས་བཀའ་སྤྲོད་ན་ཨ་ནི་དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་གཡུག་ལ་ད་རྒྱ་གར་ལ་རོ། ད་དཔེར་ན་པ་ཀི་སི་ཐན་ལ་ཕལ་ཆེར་རྡུལ་ཕྲན་མཚོན་ཆ་130་རེད་འདུག་ད་དེ་གི་རྡུལ་ཕྲན་མཚོན་ཆ་ཚོ་བས་ད་ག་སེ་ཅིག་ནང་ལ་སྒྲིག་བཞག་ཡ་འདྲ་བོ་དང་ད་ག་སེ་བས་ད་ཅིག་བསྟན་རྫིག་པོ་བཤད་དེར་ཁྱད་མ་རེད། རྫིག་པོ་བཤད་བསྟན་བྱེད་དུས་ང་ཚོ་ཟེར་རྒྱུ་དེར་ཁྱད་མ་རེད། ད་དེ་ལས་ལྡོག་སྟེ་དེ་གི་བས་དེ་རྡུལ་ཕྲན་མཚོན་ཆ་ཚོ་རྒྱ་གར་ལ་གཡུག་ཡ་ཞིག་ཏུ་ང་ཚོ་ཟེར་རེད། དེ་འདྲ་སོང་ཙང་ད་དེ་ཚོ་གཡུག་གིན་ལ་དེ་འདྲའི་བས་དེ་སྡིགས་ར་དང་ཉེན་བརྡ་སྤྲད་ཀྱི་འདུག་བ། རོ། ད་དུང་ད་དེའི་ག་ད་ཚིག་དེ་ཚོ་བས་དེ་ད་ཅིག་ཁོ་སྡིགས་ར་ཉེན་བརྡ་ཙམ་མ་ཡིན་པ་ག་ལ་གང་འཚམ་ཞེད་སྣང་ཚ་བོ་རེད་འདུག་བ། དཔེར་ན་ཁ་ཚ་དེ་ད་རྡུལ་ཕྲན་མཚོན་ཆ་གཡུག་གིན་ལ་ད་གལ་མི་འདུག་བ། ཡིན་ན་བས་དེ་ག་ལ་ཟེར་ན་རྡུལ་ཕྲན་མཚོན་ཆ་ཁོ་རང་རྒྱ་གར་ལ་གཡུག་ཡ་ཞིག་ཏུ་ཟེར་ཡིན་ལབ་ཀྱི་རེད་བ། རོ་ད་དེ་ཚོ་ལྟའི་སྐབས་སུ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚོ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ཁ་སང་དྲག་ཆས་པའི་དཀའ་ངལ་དེ་མ་བྱུང་གི་སྔོན་ལ་ད་པ་ཀི་སི་ཐན་གྱི་དམག་དཔོན་མཐོ་ཤོས་ངོས་ནས་ད་ཅིག་རྒྱ་གར་ལ་ཕར་ག་འདྲ་སྐད་ཆ་བཤད་འདུག་དཔེ་ཞེད་སྣང་ཚ་པོ་འདུག་བ། དཔེ་དེ་ག་ལ་ད་དེ་དཔེ་དེ་མི་རིགས་དང་མི་རིགས་ཀྱི་དབྱེ་འབྱེད་འདྲ་བོ་ཅིག་བྱེད་བསྡད་འདུག་བ། དཔེ་དེ་རྒྱ་གར་ལབ་མཁན་ད་ག་འདྲ་ཧིན་དུ་ལབ་མཁན་དེ་ང་ཚོ་དཔེ་འདྲ་ཡ་ང་ཚོ་དཔེ་གཅིག་པ་ཁོ་རང་མ་རེད་ཟེར། དཔེ་དེ་ད་ཅིག་ད་དོ་ཞེ་ན་དཔེ་དེ་མཉམ་དུ་གནས་ཐུབ་ཡ་ཁོ་རང་ཡོད་མ་རེད་ད་ཟེར། དཔེ་དེ་སྔོན་མ་1947་སྐབས་སུ་ཨ་ནི་ང་ཚོ་པ་ཀི་སི་ཐན་ལ་རྒྱལ་ཁབ་ལོགས་ཀ་བཟོ་དགོས་དམིགས་ཡུལ་ཁོ་རང་ད་ག་རང་རེད་ཟེར། དཔེ་དེ་ང་ཚོ་དཔེ་དེ་ལོགས་ཀ་ཡིན་ད་ཟེར། ད་སྤྱིར་བཏང་ང་ཚོ་ཁོ་ཞི་བདེ་ད་མི་ཚང་མ་གཅིག་པ་རེད། དེ་ཁོ་ཆོས་ལུགས་ཀྱི་དབྱེ་བ་ཅིག་མ་གཏོགས་གཅིག་པ་རེད། ད་ཡིན་ན་ཁོའི་བཤད་སྟངས་དེ་ཁོ་ཚོ་དཔེ་དེ་ཞོག་ལོགས་ཀ་ཡིན་པ་དཔེ་དེ་ད་ཅིག་ད་དཔེ་དེ་ཁ་ལོ་ད་ང་ཚོ་ཅིག་རིགས་རིགས་འདྲ་བོ་གང་ལྟར་དབྱེ་བ་གང་ལྟར་བྱས་དེ་འདྲའི་སྐད་ཆ་བཤད་རེད་བ། དེ་འདྲ་སོང་ཙང་ཁ་སང་དང་དེ་འདྲ་སྐད་ཆ་འདི་ཙམ་མ་མིན་ད་ད་ལྟའི་ཆར་དེ་འདྲའི་སྐད་ཆ་བཤད་ན་བཤད་འདུག་བ་རོ། འདི་ཚོ་ལྟ་ཡི་སྐབས་སུ་གཅིག་བྱས་ན་ཡང་གང་ལྟར་ཁོ་གཉིས་དཀའ་ངལ་དེ་ཅིག་ད་ཛ་དྲག་པོ་དེ་གང་ལྟར་ཞེད་སྣང་ཚ་པོ་ཆགས་ཡ་དེ་འདྲ་གང་ལྟར་བས་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཤིག་ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ། ག་ད་ལྟ་ཕྱོགས་གཉིས་ཆ་གང་ལྟར་དཀའ་ངལ་ཏིག་ཆེ་རུ་མ་སྤྲད་གང་ལ་གང་ལྟར་ཅིག་འཆར་གཞི་དེ་ཡང་དེ་གང་ལ་ད་བསམ་བློ་ཞིག་ད་བཏང་གི་རེད་བ། ས་དམག་དེ་ཤོར་ན་ད་གང་ལྟར་ཅིག་ལ་རྒྱལ་ཁ་ཐོབ་ཀྱི་ཡོད་བ་ན་གང་ལྟར་ད་དེ་བས་དེ་ཁ་ལོ་ད་གང་ལྟར་རྒྱལ་ཁ་ཐོབ་པའི་དེ་མཉམ་དུ་གང་ལྟར་གྱོང་ཤོར་རག་གི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་མེད་ལ་ཡིན་དེ་རིགས་དེ་ཐག་ཅིག་གལ་ཆེ་ཐུབ་ཡོད་མ་རེད་བ། ད་ཅིག་ད་ཁོ་དམག་དང་གང་ཅིའི་ཐད་ནས་ད་ཅིག་རྒྱ་གར་ནུས་པ་ཆེ་རྒྱ་གར་སྟོབས་ཆེ་བ་ཡོད་པའི་དེ་རིགས་གང་ལྟར་བས་ཁོ་གནས་སྟངས་འགྲོ་རེད། དེ་ཡིན་ན་དེ་ཡིན་པ་ནང་ལྟ་གི་ད་དེ་ཁག་པོ་རོ། གང་ལྟར་ཅིག་ལམ་སང་ཅིག་རྒྱལ་ཁ་ཐོབ་ཀྱི་ལ་དེར་ཐག་གཅོད་བྱེད་ཐུབ་ཡ་རོ། དེ་འདྲ་སོང་ཙང་ཕྱོགས་གཉིས་ཆ་ངོས་ནས་ད་ཅིག་གང་ལྟར་བས་ཐབས་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ནས་ད་གང་ལྟར་ཡང་ཕྱོགས་གཞན་མ་ལྟ་ཡི་སྐབས་སུ་སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་ལྟ་ཡི་སྐབས་སུ་དཔེ་ཞེད་སྣང་ཚ་པོ་རེད་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་དཀའ་ངལ་དེ་ཞེད་སྣང་ཚ་པོ་ཆགས་ཡ་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་དེ་འདྲ་བོ་ཞེད་སྣང་ཚ་པོ་ཆགས་ཀྱི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་གི་གནས་ཚུལ་ལ་ལྟ་བ་ན་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རིང་རྗེས་ནས་ད་དེ་རིང་ད་ཚེས་20དེང་བར་དུ་རྒྱ་གར་གཞུང་གི་ངོས་ནས་ད་ཅིག་ཁ་ལོ་རྒྱ་གར་གྱི་ནས་ད་ཅིག་དམག་སྦྱོང་བྱས་འདྲ་བོ་དང་དེ་འདྲ་གི་དྲག་པོའི་ཐོག་ནས་ད་ཅིག་སྡིགས་ར་སྤྲད་དེ་འདྲ་གང་ལྟར་བས་ད་ཅིག་རྣམ་འགྱུར་བསྟན་ཙམ་ཞིག་མ་གཏོགས་ཨ་ནི་གཞུང་འབྲེལ་གྱི་ཐོག་གཅིག་བྱེད་ཀྱི་ལ་དེ་འདྲའི་སྐད་ཆ་འདི་གང་བཤད་མ་སོང་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཚེས་22ནས་ད་དེ་རིང་ད་ཚེས་20དེང་བར་དུ་རྒྱ་གར་མཐོ་རིམ་གྱི་ད་ཅིག་མི་གལ་ཆེ་མཐོ་རིམ་འགོ་ཁྲིད་མཐོ་རིམ་དམག་དཔོན་དེ་ཚོ་གྲ་སྒྲིག་ཞིག་བྱེད་དེར་གནས་སྟངས་རེད་འདུག་གང་ལྟར་བས་ད་ཅིག་དྲག་པོའི་ཐོག་ནས་ཁས་ལེན་ལོག་ན་ག་འདྲ་སེ་ལོག་ཡོང་སྲིད་ཁས་ལེན་ད། ད་དེའི་སྒང་ལ་བས་དེ་ད་ལྟའི་ཆ་ལ་ཞེ་པོ་ཅིག་གྲོས་བསྡུར་བྱེད་པ་ཞེ་པོ་ཅིག་གང་ལྟར་བས་འཆར་གཞི་བཏིང་གི་ཡོད་དེ་རེད། གང་ལྟར་བས། ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ལྟ་དཔེར་ན་ད་ལྟའི་ཆ་ལ་ད་ག་ཟེར་དེ་ད་དམག་དཔོན་ཟུར་པ་གི་ཟུར་ཡང་གང་ལྟར་ད་ཅིག་གང་ལྟར་ཅིག་དམག་དཔོན་ད་ཕེབས་བྱ་རྒྱུ་ཁ་ཤས་ངོས་ནས་ཚོད་དཔག་ག་རེ་བྱས་ཟེར་ན། ད་ཡང་མིན་ན་ཡག་ཤོས་བྱུང་ན་རྦད་དེ་ཨེར་སི་ཊ་རའིཀ་ལབ་ད་གཏོར་སྐྱོན་ཤུགས་ཆེ་རུ་བཏང་དགོས་ལབ་ད་ག་ད་རྒྱ་གར་གྱི་གནམ་གྲུ་བཏང་བྱ་རུ་བ་ད་དེ་ཕྱིན་མ་ཐུབ་ན། ད་ཨིན་ཇི་སྐད་དུ་མ་སོང་ན་བྷི་ལོག་ཀེ་ཇི་ལ་བྷི་ལོག་ཀེ་ཇི་ལབ་སྐབས་སུ་ད་ལྟ་ད་ཅིག་པ་ཀི་སི་ཐན་རུ་ཆ་མཚོན་པ་ན་ཕྱི་ལོགས་ནས་ཅ་ལག་མང་པོ་སླེབས་ཡོད་རེད། ད་སྣུམ་དང་མང་པོ་ཞིག་ལ་རོ་དེ་ཚོ་ཚང་མ་བཀག་དགོས་ལ། ད་དེ་དཔེར་ན་ད་དེ་བཀག་ས་ད་ད་པ་ཀི་སི་ཐན་རུ་ཆ་མཚོན་པ་ན་ཕྱི་ལོགས་ཀྱི་དེར་ད་ཅ་ལག་ཡོང་ས་གི་གྲུ་ཁ་ཕལ་ཆེར་གཅིག་ཙམ་མ་གཏོགས་མི་འདུག་བ། དཔེར་ན་གྲུ་ཁ་དེ་ལ་ཀ་ར་ཅི་པོར་ཊི་ལབ་མཁན་རེད་བ། འོ་ད་དེ་གི་གྲུ་ཁ་དེ་ན་གྲུ་ཁ་གཞན་པ་ཕལ་ཆེར་མི་འདུག་དེ་འདྲ་སོང་ཙང་དེ་བཀག་ན་དཔེ་བཀག་ཡ་ལས་སླ་བོ་རེད་ལབ་ཡོད། ད་དཔེར་ན་ཁ་ཤས་ཀྱིས་དཔེ་ཅིག་ག་རེ་བྲིས་ཟེར་ད་དེ་ད་སྔོན་མ་1962ཀྱི་ལོ་དེ་ཚོ་ལ་ད་ཨ་རིའི་ངོས་ནས་ཀུ་པན་ཁུ་པ་ལབ་མཁན་རྒྱལ་ཁབ་ནང་དེ་འདྲ་ཅིག་བཀག་རེད་བ། དཔེར་ན་དེའི་སྐབས་སུ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་རྡུལ་ཕྲན་མཚོན་ཆའི་དམག་ཤོར་འགྲོ་བྱས་རེད་བ། དེ་ན་ང་ཚོ་དེ་གི་དཔེར་ན་དེ་དུས་ཚོད་དེ་ལ་ཁུ་པན་མི་སེལ་ཁ་རེ་སིས་རེད་བ། འོ་དེ་ནང་ལྟར་གི་ཨ་རི་གིས་ཁུ་པ་བཀག་ནང་ལྟར་གི་བཀག་དགོས་ལོ། ད་དེ་བཀག་ཡི་སྐབས་སུ་རྦད་དེ་མཚོན་ཆ་དང་དམག་ཞེ་པོ་རྒྱག་མ་དགོས་ཐོག་ནས་གང་ལྟར་པ་ཀི་སི་ཐན་མགོ་བཏགས་ཞུ་བའི་གང་ལྟར་དེ་འདྲའི་བསམ་ཚུལ་དེ་ཤེས་ཀྱི་ཡོད། ད་ཡིན་ན་དེ་འདྲའི་ལས་སླ་བོ་ད་གལ་ཡ་མ་རེད། ན་ད་ལྟའི་ཆར་དེ་འདྲ་ཡང་ཚོད་དཔག་གཞན་དེ་འདྲའི་བསམ་ཚུལ་ཤེས་ན་ཡོང་གི་ཡོད། ད་ཡིན་ན་གང་ལྟར་མཐའ་མ་དེ་ལ་ད་རྒྱ་གར་གཞུང་གིས་ཐག་གཅོད་བྱས། རྒྱ་གར་གཞུང་གང་ལྟར་བས་ད་ཅིག་གོ་གང་ལྟར་ད་ཅིག་གོ་གང་ལྟར་སྲིད་ཇུས་ཅིག་གང་ལྟར་ཅིག་གང་ལྟར་དེ་རིགས་གང་ལྟར་དམག་ཇུས་ཅིག་གང་ལྟར་བཏིང་རོགས། ད་ཡིན་ན་གང་ལྟར་རྒྱ་གར་གཞུང་ག་རེ་བཏིང་གི་ཡིན་ན་མ་ད་ལྟའི་ཆར་དེ་རིགས་ཀྱི་བསམ་ཚུལ་ཞིག་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་ཞིག་ད་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མི་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་རྒྱ་གར་གྱི་ངོས་ནས་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དེ་རེད་ད་ཅིག་ད་ཆུ་གི་དེ་རེད་ག་ལ་རྒྱུག་ཆུ་གང་ཆིངས་རེད་བ། ད་དེ་གི་ཆིངས་དེ་ནི་ད་རྒྱ་གར་ཕྱིར་འཐེན་བྱས་སོང་ཡང་མ་གང་ད་དེ་གི་ཆིངས་དེ་ད་རྒྱ་གར་གྱི་གང་ད་ཅིག་རྩིས་མེད་ར་བཏང་རེད་བ། ད་དེ་རྩིས་མེད་བཏང་ཚར་རྗེས་ལ་ཨ་ནི་དེ་གི་ཆུ་དེ་རྒྱུག་ཆུ་དེ་གི་ཆིངས་རྩིས་མེད་བཏང་ཡ་དེ་གི་ཁྲིད་ནི་ད་པ་ཀི་སི་ཐན་ལ་དཀའ་ངལ་ག་འདྲ་འཕྲད་ལ་རེད་བ། ད་དེའི་སྐོར་ལ་ད་ལྟའི་ཆར་དྲི་བ་ཞིག་ལ་ད་དེ་དཀའ་ངལ་དེ་ག་རེ་རེད། ད་སྤྱིར་བཏང་ཁ་སང་རྒྱ་གར་གྱི་དེ་རེད་ད་ཅིག་ཁ་ལོ་ད་ཅིག་རྒྱུག་ཆུ་གི་ཆིངས་དེ་རྩིས་མེད་བཏང་ཚར་རྗེས་ལ་ལམ་སང་རྦད་དེ་ཆུ་གི་དཀའ་ངལ་འཕྲད་ཡ་དང་ལམ་སང་བཀག་ཐུབ་ཡ་ད་གལ་ཡ་མ་རེད་བ། ག་རེ་ཟེར་དེ་འདྲའི་བཀག་ཐུབ་ཡ་དེ་རེད་ད་ཅིག་ཆ་རྐྱེན་སྐོར་ནས་ད་རྒྱ་གར་ལམ་སང་ཡ་མ་རེད་བ། ད་དཔེར་ན་ག་ཟེར་དེ་ད་དེ་གི་རྒྱུག་ཆུ་ཟེར་ན་ལ་ཡ་རྒྱུག་དེ་རེད་ད་ཅིག་ཆུ་མཛོད་ལབ་རོགས་དང་ང་ཚོ་ཌེམ་ལབ་རོགས་དེ་འདྲ་ཁ་ཤས་ཅིག་བཀག་བྱས་ད་ཆུ་དེ་ཏིག་ཙམ་ཉུང་རུ་བཏང་མ་གཏོགས་རྦད་དེ་བཀག་ཐུབ་ཡ་དེ་གལ་ཡ་མ་རེད་བ། རོགས་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཆུ་དེ་དཀའ་ངལ་ག་རེ་རེད་ཟེར་ན། དང་པོ་དེ་ལ་ད་དེ་ད་ཌེམ་དང་ཆུ་མཛོད་རེད་བ། འོ་དེ་ཚོ་ནི་གང་ལྟར་ བཀག་བྱས་ད་ཕའི་ནང་སླེབས་ཆུ་ཏོག་ཙམ་ཉུང་རུ་འགྲོ་སྲིད་ལབ་རེད། ཨ་ནི་དེ་གི་མཉམ་ད་དེ་གི་རྗེས་ལ་རྒྱ་གར་གྱི་ངོས་ནས་ཨ་ནི་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་ཆུ་དེ་ར་བསགས་ཡས་དེ་ར་ད་ཅིག་རྫིང་བུ་བཟོ་དེ་ར་གང་ལྟར་རེད་བ། དེ་འདྲ་ད་ཆེ་བོ་དེ་ར་བཟོ་ཡས་ད་དེ་ཉེན་ཁ་ད་དེ་ཚོ་བཟོས་བྱས་ཨ་ནི་ཆུ་བསགས་ཡས་ད་དེ་བྱས་ན་ཡང་རྦད་དེ་ཆུ་དེ་གང་ལྟར་ཕར་མ་བཏང་དེ་འདྲ་ཅིག་བྱེད་ད་ཉེན་ཁ་ཡོད། དེ་མ་གཏོགས་ད་ལྟ་རང་ལམ་སང་རྦད་དེ་ཆུ་དེ་ར་དཀའ་ངལ་དེ་སྤྲད་ཐུབ་དེ་ར་གང་ཡང་ཡོད་མ་རེད་ལབ་རེད་བ། དེ་འདྲ་ལ་གཞིགས་བྱས་ད་ལྟའི་ཆར་གང་ལྟར་ལམ་སང་དཀའ་ངལ་ཅིག་འཕྲད་ཀྱི་མེད་པ་ད་གང་ལྟར་མ་འོངས་པ་རྒྱ་གར་གྱིས་དེ་འདྲ་བྱེད་ཡས་གང་ལྟར་ཉེན་ཁ་ཡོད་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ན་གང་ལྟར་ད་འདི་ཁ་སང་ད་རྒྱུག་ཆུ་གི་ཆིངས་ཡིག་དེ་ནི་རྒྱ་གར་ཕྱིར་འཐེན་བྱས་དེ་ག་ན་ད་ལྟའི་ཆར་ད་ཅིག་གླེང་སློང་ཅིག་ག་རེ་ཟེར་ན་ད་དེ་ད་སྔོན་མ་རྒྱུག་ཆུ་གི་ཆིངས་ཡིག་དེ་བཞག་པའི་སྐབས་སུ་བོད་དཀྱིལ་མ་ལ་བར་འདུམ་རྒྱག་མཁན་དེ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་དང་རྒྱལ་སྤྱིའི་གང་དེར་ད་དངུལ་ཁང་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཁ་སང་རྒྱ་གར་གྱིས་དེ་རིང་ཕྱིར་འཐེན་བྱེད་སྐབས་སུ་རྒྱལ་སྤྱིའི་དངུལ་ཁང་དེ་ལ་ཡང་དེ་འདྲའི་ཕྱིར་འཐེན་བྱས་ནས་ནི་འབྲེལ་བ་དེ་གལ་ཆེ་མ་སོང་ལབ་རེད་བ། དེ་ཙམ་མ་ཟད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་རྒྱ་གར་གྱིས་ད་དེ་གི་ཆིངས་ཡིག་དེ་སས་པེན་བཏང་ཡོད་ལ། སས་པེན་ཟེར་ན་ད་དུས་ཚོད་ཐུང་ཐུང་ཅིག་ལ་ཡང་ཕར་གང་ད་དུས་ཚོད་ཅིག་རིང་ལ་གང་ད་ཕར་ད་ཅིག་ཁོ་རྩིས་མེད་བཏང་མ་གཏོགས་རྦད་དེ་དེ་ནས་ཡང་དེ་ཡང་མ་རེད། ཡང་དེ་འདྲའི་སྐད་ཆ་བཤད་མཁན་ཡོད། ད་དེ་ཤུགས་ལ་ཡང་གཅིག་བྱས་ན་ཡང་དེ་ཆིངས་ཡིག་དེ་བསྐྱར་གསོ་ཡོང་སྲིད་ལབ་རེད། ཨ་ནི་དམིགས་སུ་བཀར་གྱིས་ད་དེ་དཔེར་ན་དེ་གི་ཆིངས་ཡིག་དེ་བསྐྱར་གསོ་མ་བྱུང་བ་ས་ནི་ད་དེ་གི་རྗེས་ནི་རྒྱ་གར་ངོས་ནས་ཨ་ནི་དེ་གི་ཆུ་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་ལ་དཀའ་ངལ་སྤྲད་ཡོད་ན་ཨ་ནི་དེ་སྐབས་སུ་དངོས་གནས་ཀྱི་དམག་ཤོར་ཡ་ཉེན་ཁ་སླེབས་འདུག་བ། ད་ཇི་ལྟར་ཁ་སང་པ་ཀི་སི་ཐན་ལ་ཡ་ལ་རོ་ག་ད་ཅིག་ཆུ་སྒང་ལ་རྩེད་མོ་རྩེ་ཡ་ཆུ་སྒང་དེ་རེད་ག་ད་ཆུ་དེ་ག་ད་དེ་རེད་ད་ཅིག་ཆབ་སྲིད་བེད་སྤྱོད་བྱས་ན་དེའི་སྐབས་སུ་དམག་ཤོར་གི་ལབ་ནས་སྐད་ཆ་བཤད། ད་དེ་བཤད་ནང་དེ་དེ་ཉེན་ཁ་འདུག་ག་ཟེར་ན། དེ་གི་ཆུ་འདྲ་བོ་ཆ་མཚོན་པ་ན་པ་ཀི་སི་ཐན་ནང་ལ་ཡོད་རྒྱུ་མི་མང་པ་དེ་ས་ཡ་མང་པོ་ལ་ད་དེ་ཆུ་དེ་བརྒལ་དགོས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་པ་ཀི་སི་ཐན་ནང་ལ་དེ་རེད་ད་ཅིག་ཞིང་ལས་ཀྱི་དེ་ལས་ཀ་བྱེད་རོགས་ད་དེ་80%དེ་ཆུ་ཚོ་ལ་བརྟེན་བསྡད་འདུག་བ། དེ་འདྲ་སོང་དེ་འདྲ་གི་ཆུ་དཀའ་ངལ་འཕྲད་ན་ད་དང་པོ་གཞུང་མ་ལངས་ན་མི་མང་ལངས་ཀྱི་རེད་བ། རེད་བ། དེ་འདྲ་སོང་ཙང་གང་ལྟར་ད་དེ་གི་ཆིངས་དེ་ལས་སླ་བོ་གང་ལྟར་བས་ད་ཅིག་རྩིས་མེད་བཏང་བ་དང་ལས་སླ་བོ་གང་ལྟར་ད་དེ་ཡི་ཐོག་ནས་དཀའ་ངལ་འཕྲད་དུས་གང་ལྟར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཞིག་ད་ཡིན་ན་གང་ལྟར་རྒྱ་གར་ཁ་སང་བས་དེ་རྩིས་མེད་བཏང་རེད་བ། དཔེར་ན་དེ་རྩིས་མེད་བཏང་ཡ་དང་བས་དེ་ལས་སླ་བོ་དེར་ག་རེ་མི་འདུག་ད་ག་རེ་ཟེར་ད་དཔེར་ན་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་དམག་དེ་ཤོར་ཡ་ཐེངས་མ་གཅིག་མ་རེད་བ། ད་ཁ་སང་མ་རེད་བ། དམག་འཁྲུག་ཐེངས་མ་མང་པོ་ཤོར་ཡིན་ན་དམག་ག་དུས་ཤོར་ན་ད་དེ་གི་ཆིངས་ཡིག་དེ་རྩིས་མེད་བཏང་དེ་འདྲ་གི་གནས་སྟངས་དེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་བ། ཡིན་ན་ད་ཁ་སང་དེ་འདྲ་གི་རྩིས་མེད་བཏང་ཤུགས་ལ་ད་དེ་ག་ལ་གང་ཚ་བས་དེ་ཐག་གཅོད་གལ་ཆེ་བ་འདི་གང་ལྟར་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ཞེད་སྣང་ཚ་བོ་ཡིན་པ་ནང་ད་དེ་ག་ཚོད་ཅིག་བར་རྒྱུན་རིང་པོ་གནས་ཐུབ་ད་འདི་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་བཞག་ང་ཚོ་ག་ཟེར་དེ། ད་ལྟ་པ་ཀི་སི་ཐན་ད་ཅིག་རྒྱ་གར་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་འདྲ་བཟོ་ཚར་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།